བཀྲ་ཤིས་བདེ་ལེགས། ད་དེའི་སྔོན་ལ་ང་ཚོ་སློབ་ཚན་14་པ། དྲེད་མོང་གིས་འཕྱི་བ་ཟིན་པའི་སློབ་ཚན་འདི་ང་ཚོས་སྦྱངས་ཟིན་པ་རེད། ད་དེ་རིང་སློབ་ཚན་15་པ་གླུ་གཞས། ད་གླུ་གཞས་འདི་ལ་ཡ་ཨ་ནི་འོག་ལ་ཡ་གཞས་ཚིག་མང་པོ་ཞིག་འདུག་ཨ། འོ་འདི་གདངས་འདི་ཨ་ནི་ཁྱེད་རང་ཚོས་ཟློས་གར་རྒན་ལགས་ཀྱིས་བཟོས་གནང་ནས་ཡང་ན་གཞས་གཞན་པ་གི་གདངས་འདི་འཁྱེར་ནས་ཨ་ནི་གཞས་ཚིག་འདི་ནང་ལ་བཅུག་ནས་ག་རེ་གནང་ནའི་འགྲིག་གི་ཡོད་རེད། གང་ལྟར་ཨ་ནི་འདིའི་ནང་ལ་གཞས་ཚིག་དེའི་ནང་ལ་ཡ་ཨ་ནི་ནམ་དུས་ཤིག་གི་ཁྱད་ཆོས་དེ་གའི་ཚང་མ་ཨ་ནི་འདིའི་ནང་ལ་གསུངས་ཡོད་རེད། བྱས་ཙང་ངས་ཨ་ནི་སློབ་ཚན་འདི་མར་ཀློག་པ་དང་མཉམ་དུ་ཨ་ནི་དུས་ཚིགས་སོ་སོའི་ཨ་ནི་ནམ་དུས་ཀྱི་ཁྱད་ཆོས་དེ་གའི་ཚང་མ་ཨ་ནི་འདི་དང་མཉམ་དུ་འགྲེལ་བཤད་ཞུ་གི་ཡིན། དཔྱིད་ཀ་སླེབས་བྱུང་། དཔྱིད་རླུང་དལ་བུས་ལྡང་། དྲོ་འཇམ་ལྡན་པའི་ཉི་འོད་ས་གཞིར་འཕྲོས། ཁུ་བྱུག་གིས་གསུང་སྙན་སྒྲོག་རྩི་ཤིང་གིས་ལྗང་མྱུག་འབུས། དཔྱིད་ཀྱི་དཔལ་ཡོན་རབ་ཏུ་བཞད། ད་དཔྱིད་ཀ་སླེབས་བྱུང་ལབ་དུས། དགུན་ཁའི་གི་དུས་ཚོད་ལ་གནམ་གཤིས་དེ་གའི་ཚང་མ་འཁྱག་པས་བསྡམས་ནས་ཨ་ནི། གནམ་གཤིས་ཚང་མ་ས་ཚང་མ་འཁྱག་དེ་འདྲ་བྱས་ནས་བསྡད་བསྡད་པའི་སྐབས་སུ་ད་རིམ་པས་ད་ང་ཚོ་ཟླ་བ་འདྲ་བོ་ཆ་བཞག་ན། ད་ལུང་པ་སོ་སོ་ལ་ཡང་ནམ་དུས་ཀྱི་ཁྱད་ཆོས་མི་འདྲ་བ་མི་འདྲ་བ། གནམ་གཤིས་ཚ་ལོས་དང་དེ་འདྲའི་ཁྱད་པར་ཡོད་ཀྱི་རེད། དེ་ཡིན་ནའི་ད་བོད་ལ་ཆ་བཞག་པ་ཡིན་ན། སྤྱི་ཟླ་དང་པོ་བོད་ཟླ་དང་པོ་གཉིས་པ་གསུམ་པ་དེ་དཔྱིད་ཀ་བརྩི་གི་རེད། བོད་ལ་ད་ལོ་གསར་ཚར་བའི་རྗེས་དེ་ཚོ་ལ་ཨ་ནི་དྲོད་གློད། ཨ་ནི་ས་དེ་ཚོ་ཡར་སོབ་སོབ་ཆགས། ཨ་ནི་དེའི་འོག་ལ་ཡ་ཨ་ནི་ག་ཆགས་ཀྱི་རེད་ཟེར་ན། ས་གི་མྱུ་གུ་དེ་ཚོ་འོག་ལ་ཡ་གཅིག་ནས་གཅིག་མཐུད་ནས་ཡ་ཨ་ནི་རྩྭ་དེ་ཚོ་ཡར་མགོ་ཐོན་ཡོང་གི་རེད། ད་ག་ནང་བཞིན། དཔྱིད་རླུང་དལ་བུས་ལྡང་ལབ་འདུག་བ། དཔྱིད་ཀྱི་རླུང་བུ། དཔྱིད་ཀའི་དུས་སུ་གི་རླུང་བུ་དེ་ཨ་ནི་ག་ལེ་ག་ལེ་ལྡང་བ་ལབ་ན་ལངས་པའི་དོན་དག་རེད་བ། བྱས་ཙང་ཨ་ནི་དཔྱིད་ཀའི་གི་རླུང་བུ་དེ་ག་ལེ་ག་ལེ་བྱས་ནས་ཡར་ལངས་ཡོང་གི་རེད། དྲོ་འཇམ་ལྡན་པའི་ཉི་འོད་ས་གཞིར་འཕྲོས། ད་དྲོ་ཞིང་འཇམ་པའི་ཉི་མ་དེ་ཨ་ནི་ས་གཞི་ཆེན་པོའི་ཐོག་ལ་ཡར་འཕྲོས་པ་ལབ་ན་ཕོག་པའི་དོན་དག་རེད་བ། ཉི་མའི་འོད་ས་གཞི་ལ་ཕོག་པའི་དོན་དག་ཁུ་བྱུག་གིས་གསུང་སྙན་སྒྲོག་ད་ག་ནང་བཞིན་ཁུ་བྱུག་གིས་དཔྱིད་ཀའི་དུས་སུ་ཨ་ནི་ཁུ་བྱུག་དེ་ཚང་མ་སླེབས་ནས། ཁུ་བྱུག་སླེབས་དུས་ད་ང་ཚོ་དྲོད་སླེབས་པ་གི་རྟགས་མཚན་སྟོན་གྱི་ཡོད་རེད་བ། རྩི་ཤིང་གིས་ལྗང་མྱུག་འབུས། དཔྱིད་ཀྱི་དཔལ་ཡོན་བཞད། ཁུ་བྱུག་དེ་དགུན་ཁའི་དུས་སུ་ཨ་ནི་ས་ཆ་གཞན་པ་ལ་ཕར་གནམ་གཤིས་དྲོ་ས་དེ་ཚོ་ལ་ཕར་ཕྱིན། ཨ་ནི་ད་དཔྱིད་ཀའི་དུས་ཚུར་སླེབས་ཀྱི་ཡོད་སོང་ཙང་ཨ་ནི་ཁུ་བྱུག་དེ་ཚོ་ཚུར་སླེབས་ནས་ཨ་ནི་གསུང་སྙན་སྒྲོག་ཁུ་བྱུག་གི་སྐད་སྙན་པོ་དེ་ཚོ་རྒྱག་གི་ཡོད་རེད། སྒྲོག་པ་ལབ་ན་སྐད་རྒྱག་པའི་དོན་དག་རེད་བ། ད་ག་ནང་བཞིན་ཁུ་བྱུག་གི་སྐད་རྒྱག་པའི་སྐབས་སུ་ས་གཞི་ལ་དྲོད་སླེབས་པ་དང་རྩི་ཤིང་དེ་ཚོ་མྱུ་གུ་འབུས་པའི་གི་ཨ་ནི་རྟགས་མཚན་ཚང་མ་སྟོན་ནས་དཔྱིད་ཀྱི་དཔལ་ཡོན་རབ་ཏུ་བཞད། དཔྱིད་ཀའི་དུས་ཚོད་ཀྱི་ཨ་ནི་དཔལ་ཡོན་ཟེར་ལབ་དུས། དཔལ་ཟེར་དེ་ཁྱད་དུ་འཕགས་པ་དང་ཡག་གི་ཁྱད་ཆོས་དེ་ཚང་མ་ལ་གོ་བ་རེད། བྱས་ཙང་དཔྱིད་ཀྱི་དཔལ་ཡོན། དཔྱིད་ཀའི་གི་ཁྱད་དུ་འཕགས་པའི་ཡོན་ཏན་དེ་ག་རེ་ཟེར་ན། རྩི་ཤིང་དེ་ཚོ་མྱུ་གུ་འབུས་པ་དང་། ད་ག་ནང་བཞིན་ས་གཞི་ལ་དྲོད་སླེབས་པ་དང་དེ་ཚོ་ཚང་མ་མཚོན་གྱི་ཡོད་རེད། བྱས་ཙང་དཔྱིད་ཀའི་དུས་ཚོད་ཀྱི་རྣམ་པ་དེ་ཨ་ནི་རྩྭ་དེ་ཚོ་ཡར་མགོ་ཐོན་ཡོང་བ་དང་། ས་གཞི་ཚང་མ་དྲོད་སླེབས་པ་དང་། དཔྱིད་ཀྱི་རླུང་བུ་དལ་བུ་ལྡང་བ་དང་། བྱས་ཙང་དཔྱིད་ཀའི་གི་རྣམ་པ་དེ་གའི་ཚང་མ་ཨ་ནི་རྦད་དེ་ཡག་པོ་ཅིག་ཤར་བསྡད་རེད། ད་དཔྱིད་ཀའི་རྗེས་ལ་ཡ་དབྱར་ཁ་སླེབས་ཀྱི་རེད། སྤྱི་ཟླ་ངས་ད་གིན་ཞུས་པ་ནང་བཞིན་བྱས་ནས་བོད་ཟླ་དང་པོ་གཉིས་པ་གསུམ་པ་དེ་ཨ་ནི་དཔྱིད་ཀ་རེད་ཞུས་ཡིན་པ། བྱས་ཙང་ཨ་ནི་བཞི་པ་ལྔ་པ་དྲུག་པ་ལ་ད་དཔྱིད་ཀའི་རྗེས་ལ་དབྱར་ཁ་སླེབས་ཀྱི་རེད། དུས་ཚིགས་འདྲ་བོ་ཆ་བཞག་ན་གོ་རིམ་འདྲ་བོ་བྱས་ན་དཔྱིད་ཀ་དང་པོ་བརྩི་གི་རེད། དབྱར་ཁ་གཉིས་པ་བརྩི་གི་རེད། ཨ་ནི་དབྱར་ཁའི་རྗེས་ལ་སྟོན་ཁ་གསུམ་པ་སླེབས་ཀྱི་རེད། ཨ་ནི་དུས་བཞིའི་མཐའ་མ་དེ་དགུན་ཁ་བརྩི་གི་ཡོད་རེད་བ། ད་བོད་ཟླ་བཞི་པ་ནས་དབྱར་ཁ་སླེབས་པ་བརྩི་གི་རེད། དབྱར་ཁ་སླེབས་བྱུང་། སྦྲང་ཆར་ཟིལ་མ་བབས། ལྗང་མདོག་གི་ས་གཞི་མཛེས་ཤིང་ལྟ་ན་སྡུག་མེ་ཏོག་ཁྲ་ལམ་མེར་བཞད་ཅིང་དྲི་བསུང་ཕྱོགས་བཅུར་འཐུལ། དབྱར་ཁ་སླེབས་དུས། དཔྱིད་ཀའི་དུས་སུ་རྩི་ཤིང་དེ་ཚོ་གཞི་ནས་ཡང་མགོ་འབུས་རེད། མགོ་འབུས་དུས་དབྱར་ཁ་ཆར་པ་དེ་ཚོ་བབས། ཨ་ནི་རྩི་ཤིང་ཡང་མགོ་འབུས་རྒྱུ་དེ་ཚོ་ལ་ཡང་ཆར་པ་དེ་ཚོས་ཨ་ནི་ཆུ་དེ་ཚོ་སྤྲད་ནས། ལྗང་མདོག་གི་སྐྱེ་དངོས་ཚང་མ་ཡར་གསོན་ཤུགས་རྒྱས་ནས་ཆེ་རུ་ཕྱིན་ནས། ཨ་ནི་ཡལ་ག་དང་ལོ་མ་དང་འདབ་མ་དེ་གའི་ཚང་མ་ཚུར་བཞད་ནས། ཁོར་ཡུག་དེ་སྙིང་རྗེ་བོ་ཅིག་ཆགས་ཀྱི་ཡོད་རེད། རྩི་ཤིང་གི་ཡན་ལག་རྒྱས། ཨ་ནི་མེ་ཏོག་དེ་ཚོ་ཤར། ཨ་ནི་མེ་ཏོག་གི་དྲི་མ་ཞིམ་པོ་དེ་ཚོ་ཕྱོགས་གང་སར་འཐུལ་ནས། ཨ་ནི་ཁྱོན་ཡོངས་ནས་ཅིག་ལྟ་དུས་ཨ་ནི་ས་གཞི་ཚང་མ་ལྗང་ཐིང་ངེར་གནས་ནས། ཨ་ནི་ཧང་སང་གི་མཛེས་ཤིང་ལྟ་ན་སྡུག་པ་དེ་འདྲ་ཞིག་མཐོང་གི་ཡོད་རེད། དྲི་བསུང་ཕྱོགས་བཅུར་འཐུལ་ལབ་དུས་དྲི་མ་དེ་ཕྱོགས་ཚང་མ་ལ་ཡ་ཨ་ནི་དྲི་མ་ཁ་གི་ཡོད་རེད། དེ་ནང་ལ་སྦྲང་ཆར་ཟིལ་མས་ལབ་ན་སྦྲང་ཆར་ཟིལ་མ་ལབ་དུས་སྦྲང་ཆར་སིམ་སིམ་དེ་ཆར་པ་སིམ་སིམ་ལབ་ཀྱི་འདུག་བ། བྱས་ཙང་ཆར་པ་སིམ་སིམ་དབྱར་ཁའི་དུས་ཚོད་ཨ་ནི་ཆར་པ་སིམ་སིམ་དེ་ཚོ་བབས། ཨ་ནི་ད་ག་ནང་བཞིན་ཆར་པ་བབས་པ་ལ་བརྟེན་ནས་ཨ་ནི་རྩི་ཤིང་དེ་ཚོ་ཨ་ནི་ཡལ་ག་ལོ་མ་དེ་ཚོ་ཚང་མ་དོ་སེན་རྒྱས་དུས་ཨ་ནི་མེ་ཏོག་ཡང་ཤར། ཨ་ནི་མེ་ཏོག་ནང་ནས་ཨ་ནི་ཟེའུ་འབྲུ་དེ་ཚོ་དྲི་ཞིམ་དེ་ཚོ་ཨ་ནི་ཕྱོགས་གང་སར་ལ་ཡང་ཁྱབ་ཀྱི་ཡོད་རེད། སྟོན་ཁ་སླེབས་བྱུང་། སྟོན་རླུང་བསེར་བུར་གཡུག། ས་ཞིང་གི་ལོ་ཏོག་སྨིན་ནས་སེར་ལྡེམ་མེར་གྱུར། ལོ་ལེགས་སྙེ་མ་གསེར་གྱི་མདོག། ཞིང་པའི་དགོད་སྒྲས་རི་ལུང་ཁེངས། ད་དབྱར་ཁའི་རྗེས་ལ་སྟོན་ཁ་རེད། ད་སྟོན་ཁའི་སྐབས་སུ་མེ་ཏོག་ཚང་མ་ཤར་ཚར་ནས་མེ་ཏོག་དེའི་སྒང་ལ་ཡང་ད་འབྲས་བུ། ད་འབྲས་བུ་ཚང་མ་བཏགས་ཀྱི་ཡོད་རེད་བ། དཔེ་ཆ་བཞག་ན་མེ་ཏོག་ལ་ཆ་བཞག་ན་ཉི་མ་མེ་ཏོག་དང་ཨ་ནི་དེ་ཚོའི་གི་འབྲས་བུ་དེ་ཚོ་ཚང་མ་བཏགས་ཀྱི་ཡོད་རེད། ད་ག་ནང་བཞིན་ཀུ་ཤུའི་སྡོང་པོ་དང་ཁམ་བུའི་སྡོང་པོ་དང་དེ་ཚོ་འབྲས་བུ་ཡོད་ཀྱོག་གི་རྩི་ཤིང་ཚང་མ་ལ་ཡང་འབྲས་བུ་དེ་ཚོ་ཚང་མ་ཚུར་བཏགས་ཀྱི་ཡོད་རེད། ད་ག་ནང་བཞིན་སྟོན་ཁའི་དུས་ཚོད་ལ་ཡང་རླུང་ཆུང་ཆུང་དེ་ཚོ་སྟོན་རླུང་བསེར་བུར་གཡུག་ཟེར་ན་རླུང་བསེར་བུ་དེ་ཚོ་རླུང་བུ་བསེར་བུ་རྒྱག་གི་ཡོད་དོན་དག་རེད། ལུང་པ་ཁ་ཤས་ལ་རླུང་བུ་གཡུག་ཟེར་ལབ་ཀྱི་རེད། ལུང་པ་ཁ་ཤས་ལ་རླུང་བུ་རྒྱབ་ཟེར་ལབ་ཀྱི་རེད། ལུང་པ་ཁ་ཤས་ལ་ལྷགས་པ་རྒྱབ་པས་ཟེར་གྱི་རེད། བྱས་ཙང་དེ་ལ་ཡང་ལབ་སྟངས་མ་འདྲ་བ་མང་པོ་ཡོད་རེད། ཡིན་ན་ཡང་དོན་དག་ཚང་མ་གཅིག་པ་རེད། སྟོན་རླུང་བསེར་བུ་གཡུག། ས་ཞིང་གི་ལོ་ཏོག་སྨིན་ནས་སེར་ལྡེམ་མེར་གྱུར། ད་ཞིང་ཁ་དེ་ཚོ་ཡིན་པ་ཡིན་ནའི། ཞིང་ཁ་དེ་ཚོ་སྙེ་མ་དེ་ཚོ་ནང་ལ་ཡང་འབྲུ་དེ་ཚོ་རྦད་དེ་སྨིན་ནས་ཨ་ནི་སེར་ལྡེམ་ལྡེམ་བྱས། ད་དབྱར་ཁའི་དུས་སུ་ཨ་ནི་ལྗང་པ་ཡར་སྐྱེས་ནས་ལྗང་པ་དེ་ཚོ་ཚང་མ་ལྗང་ཐིང་ངེར་ཡོད་པ་སོང་ཙང་ལྗང་པ་ཟེར་ལབ་པ་རེད། ཨ་ནི་སྟོན་གྱི་དུས་སུ་ལྗང་པ་དེ་ཚོ་ཡར་ད་ཆེན་པོ་ཆགས། ཨ་ནི་དེ་ལ་ཡ་སྙེ་མ་དེ་ཚོ་ཚང་མ་བཏགས་ནས་ཨ་ནི་ཚོན་མདོག་སེར་པོ་འདྲ་བོ་ཞིག་མཐོང་གི་ཡོད་རེད། བྱས་ཙང་སེར་ལྡེམ་མེར་ལབ་དུས་སྙེ་མ་དེ་ཚོས་ཨ་ནི་སོག་མ་དེ་ཚོ་སྒང་ལ་སྙེ་མ་དེ་ཚོས་ཨ་ནི་འདུག་བྱས་ནས་མགོ་ལྕོག་ལྡེམ་ལྡེམ་དེ་འདྲ་བྱེད་ཀྱི་ཡོད་རེད། ག་རེ་བྱས་ལབ་ན་སྙེ་མ་གི་ལྗིད་དེ་ཨ་ནི་རླུང་བུ་གིས་ཕར་ཚུར་གཡུག་པ་སོང་ཙང་ཨ་ནི་ལྡེམ་ལྡེམ་བྱས་ནས་བསྡད་ཀྱི་ཡོད་རེད་བ། ལོ་ལེགས་སྙེ་མ་གསེར་གྱི་མདོག། ལོ་ལེགས་ལོ་ཏོག་ལེགས་པོ་བྱུང་བའི་འབྲས་དང་འབྲུ་དང་ད་ག་ནང་བཞིན་ནས་སྲན་མ་ལ་སོགས་པ་དེ་ཚོ་འབྲུ་རིགས་དེ་ཚོ་ཚང་མ་ལོ་ཏོག་ཡག་པོ་བྱུང་ནས་སྙེ་མ་དེ་ཚོ་ཚང་མ་ཚོན་ཁྲ་སེར་པོ་གསེར་གྱི་མདོག་འདྲ་བོ་ཆགས་ཀྱི་ཡོད་རེད། ཞིང་པའི་དགོད་སྒྲས་རི་ལུང་ཁེངས། ད་དེ་འདྲའི་ས་གཞི་ལ་ལོ་ཏོག་ཡག་པོ་སྨིན་པ་དང་དེ་འདྲའི་བྱུང་བ་སོང་ཙང་ཞིང་པ་དེ་ཚོའི་སེམས་ནང་ལ་ཡང་དགའ་སྤྲོ་ཚད་མེད་པ་དེ་འདྲ་བྱུང་བྱས་ཨ་ནི་དགའ་སྤྲོའི་ཨ་ནི་ཅིག་དགའ་བའི་སྐད་ཆ་དེ་ཨ་ནི་དགའ་ཚོར་གྱི་རྣམ་པ་ཞིག་ད་གཞས་བཏང་བ་ལ་སོགས་པ། ད་བོད་ལ་ཆ་བཞག་པ་ཡིན་ན་ཞིང་ཁ་བརྔ་བའི་སྐབས་སུ་ལོ་ལེགས་ཡག་པོ་བྱུང་ན་ཞིང་པ་དེ་ཚོ་ཞིང་ཁའི་ནང་ལ་གཞས་བཏང་ཡ་དང་གཡུལ་ཁ་བཏང་བའི་སྐབས་སུ་གཡུལ་ཁའི་ནང་ལ་གཞས་བཏང་ཡ་དང་དེ་འདྲའི་གི་དགའ་བའི་རྣམ་འགྱུར་མང་པོ་ཞིག་སྟོན་གྱི་ཡོད་རེད། བྱས་ཙང་ཨ་ནི་ཞིང་པའི་དགོད་སྒྲ། དགོད་སྒྲས་རི་ལུང་ཁེངས། ཞིང་པ་ཞིང་ཁ་བཏབ་མཁན་གྱི་ཞིང་པ་དེ་ཚོའི་ཨ་ནི་སེམས་དགའ་བོ་བྱུང་བའི་དགོད་སྒྲ་དེ་རི་དང་ཐང་ཚང་མ་གང་གི་ཡོད་རེད། བྱས་ཙང་ད་སྟོན་ཁ་ཟེར་དེ་སྤྱི་ཟླ་བོད་ཟླ་བཞི་པ་ལྔ་པ་དྲུག་པ་དེ་དབྱར་ཁ་རེད། བདུན་པ་བརྒྱད་པ་དགུ་པ་དེ་སྟོན་ཁ་རེད། བྱས་ཙང་བདུན་པ་བརྒྱད་པ་དགུ་པ་དེའི་སྐབས་སུ་ཨ་ནི་མི་དེ་ཚོས་ཨ་ནི་ཞིང་ཁའི་ནང་ནས་སྙེ་མ་ཡར་བསྡུས་ནས་འབྲུ་ཚང་མ་བང་མཛོད་ནང་ལ་བང་ཁའི་ནང་བླུག་ཡག་གི་དུས་ཚོད་དེ་ཆགས་ཀྱི་ཡོད་རེད། བྱས་ཙང་ཞིང་པ་གི་འདོད་པ་ཁེངས་ཡག་གི་དུས་ཚོད་དེ་འོ་དེ་དུས་རེད། དགུན་ཁ་སླེབས་བྱུང་། ཁ་བ་ལྷབ་ལྷུབ་བབས། གྲང་ངར་ལྡང་བའི་རི་ལུང་འཁྱག་པས་བསྡམས། དར་དཀར་ལྟ་བུའི་ས་གཞིའི་སྟེང་། མི་རྣམས་གངས་རྩེད་ལ་རོལ། ད་བོད་ཟླ་10་པ་11 12་ཟེར་ལབ་དུས་ཟླ་བ་གསུམ་དེ་རེད། ཟླ་བ་གསུམ་དེ་གནམ་གཤིས་གྲང་ཤོས། གནམ་གཤིས་གྲང་མོ་ཡོད་པའི་དུས་ཚོད་དེ་རེད། ག་རེ་བྱེད་དགོས་ཟེར་ན། བོད་ཟླ་10་པ་ལ་ས་གས། 11་ལ་རྡོ་གས། 12་ལ་དྲོད་རྟ་རྔ་ཙམ་ཅིག་ལུས་ལབ་པ་རེད། ཞིང་པ་དེ་ཚོས། བོད་ཟླ་10་པའི་སྐབས་སུ་གནམ་གཤིས་གྲང་དྲགས་ནས་ས་ལ་སེར་ཀ་གས་ཀྱི་ཡོད་རེད། 10་པའི་དེ་11་སྐབས་སུ་ཨ་ནི་རྡོ་ལ་ཡང་སེར་ཀ་གས་ཀྱི་ཡོད་རེད། གནམ་གཤིས་གྲང་དྲགས་ནས། ཨ་ནི་12་སྐབས་སུ་ཨ་ནི་དྲོད་ཆུང་ཆུང་ཅིག་ལུས་ཀྱི་ཡོད་རེད། རྟ་རྔ་ཟེར་དུས་རྟ་གི་རྔ་མ་དེ་ལ་ཡ་རྟ་གི་གཞུ་གུ་དེ་ལ་ཡ་སྐུད་པ་ཕྲ་བོ་ཅིག་ཡོད་རེད། འོ་དེ་ཡིན་དུས། ཨ་ནི་12ནང་ལ་དྲོད་ཨ་ནི་དེ་འདྲས་ཀྱི་དྲོད་ཆུང་ཆུང་ཅིག་ལུས་ཀྱི་ཡོད་རེད། དེ་འདྲས་བཤད་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་དགུན་ཁ་སླེབས་པའི་སྐབས་སུ་གནམ་གཤིས་གྲང་མོ་ཆགས། ཁ་བ་ལྷབ་ལྷུབ་ཏུ་བབས། ཁ་བ་ལྷབ་ལྷུབ་ལབ་ན་ཁ་བ་དེ་ཚོ་ཚང་མ་ལེབ་ལེབ་ལེབ་བྱས་ནས་མར་བབས་ཀྱི་ཡོད་སོང་ཙང་ཁ་བ་བབས་སྟངས་ཀྱི་རྣམ་པ་དེ་ལ་ཡང་ལྷབ་ལྷུབ་ཟེར་ལབ་ཀྱི་ཡོད་རེད། ད་ག་ནང་བཞིན་ཆར་བ་ལ་ཡང་ཆར་བ་ཆུང་ཆུང་བརྒྱབ་པ་དེ་ལ་སྦྲང་ཆར་སིམ་སིམ། འོ་དེ་འདྲ་བཤད་ཀྱི་ཡོད་རེད། བྱས་ཙང་ཨ་ནི་རང་བྱུང་ཁམས་ཀྱི་ཨ་ནི་སྣང་ཚུལ་མི་འདྲ་བ་རེ་རེ་ལ་བལྟས་ནས་ཐ་སྙད་སྦྱར་སྟངས་མི་འདྲ་བ་རེ་རེ་ཡོད། གྲང་ངར་ལྡང་བའི་རི་ཀླུང་འཁྱག་པས་བསྡམས། གྲང་ངར་ལྡང་བའི་ད་གནམ་གཤིས་ཚང་མ་གྲང་མོ་ཆགས་རེད་བ། གནམ་གཤིས་གྲང་མོ་ཆགས་དུས་རི་དང་ཀླུང་ཚང་མ་ལ་ཡང་ཨ་ནི་དེ་འདྲ་འཁྱག་པ་བརྒྱབ་ནས། འཁྱག་པ་ཆགས་ཀྱི་ཡོད་རེད། གནམ་གཤིས་གྲང་དྲགས་ཨ་ནི་རི་ལ་འདྲ་བོ་ཆ་བཞག་ན་གངས་བབས་ནས་རི་ཚང་མ་གང་ནས་ཡོད་དུས་གངས་དེ་ལ་ཡང་འཁྱག་པ་བརྒྱབ་ནས་བསྡད་པ་དང་། ད་ག་ནང་བཞིན་ཀླུང་ལ་ཡང་ཨ་ནི་རྒྱུག་ཆུ་དང་ཨ་ནི་གཙང་པོ་དང་། ད་ག་ནང་བཞིན་མཚོ་མཚེའུ་མང་པོ་ཡོད་དུས་དེ་ཚོ་ཚང་མ་ལ་ཡང་འཁྱག་པ་ཆགས་ཀྱི་ཡོད་རེད། དར་དཀར་གྱི་ས་གཞིའི་སྟེང་། ད་ཁ་བ་བབས་པའི་སྐབས་སུ། ཁ་བ་བབས་པའི་སྐབས་སུ་ས་གཞི་དེ་ཨ་ནི་དར་དཀར་པོ་ཅིག་དར་ལབ་ན་ད་རས་དཀར་པོ་ཅིག་ནང་བཞིན་བྱས་ནས་ཡོད་རེད། དར་དཀར་པོ་ཅིག་དར་དཀར་པོ་ནང་བཞིན་གྱི་ས་གཞིའི་སྒང་ལ་ཡང་མི་དེ་ཚོ་མི་རྣམས་ཀྱིས་གངས་རྩེད་ལ་རོལ་ས། མི་དེ་ཚོ་གངས་ཀྱི་རྩེད་མོ་རྩེ་གི་ཡོད་རེད། ད་གངས་རྩེད་མོ་རྩེ་ཡ་དེ་ཡང་སྤྱིར་བཏང་འཛམ་བུ་གླིང་རྒྱལ་ཁབ་ཚང་མ་ལ་ཡོད་རེད། ལྷག་པར་དུ་བོད་ལ་འདྲ་བོ་ཆ་བཞག་ན་ཨ་ནི་གངས་རྩེད་རྩེ་ཡ་དང་གངས་མི་བཟོ་ཡ་དེ་ཚོ་ཨ་ནི་སྔོན་མ་ནས་རྩེད་མོ་གི་རྣམ་གྲངས་ནང་ལ་ཡོད་པ་དེ་འདྲ་ཅིག་རེད། བྱས་ཙང་ཕྱི་ཟླ་བོད་ཟླ་10པ། 11། 12དེ་ཨ་ནི་དགུན་ཁ་ཡིན་པ་བྱས། དང་པོ་གཉིས་པ་གསུམ་པ་དེ་དཔྱིད་ཀ་ཡིན་པ་བྱས། བཞི་པ་ལྔ་པ་དྲུག་པ་དེ་དབྱར་ཁ། བདུན་པ་བརྒྱད་པ་དགུ་པ་སྟོན་ཁ། འོ་དེ་འདྲ་བྱས་ནས་ད་ལྟའི་དེའི་ནང་ལ་ཚོན་མདོག་ལ་ཆ་བཞག་པ་ཡིན་ན་ཡང་། ནམ་དུས་སོ་སོའི་ཨ་ནི་ཁྱད་ཆོས་དེ་ལ་ཡང་ཚོན་མདོག་མི་འདྲ་བ་མི་འདྲ་བ་དེ་ཚོ་བཏང་བཞག་འདུག་བ། བྱས་ཙང་དེ་ཚོན་མདོག་གི་མདོག་དེ་ཡང་ནམ་དུས་སྐབས་སུ། ནམ་དུས་མི་འདྲ་བའི་སྐབས་སུ་ཚོན་མདོག་འདི་འདྲ་འདི་འདྲ་འདྲ་བོ་ཆགས་ཀྱི་ཡོད་རེད། འོ་འདི་ཞུ་ཡ་ཡིན། འོ་ཡ། ད་སློབ་ཚན་དངོས་གཞི་འདི་ཚར་སོང་། འདི་ནས་ང་ཚོ་བར་གསེང་ཐུང་ཐུང་ཅིག་བཞག་གི་ཡིན་ད། འོ་ཡ། ད་བར་གསེང་ཚར་སོང་། ཨ་ནི་དེ་ནས་མར་སྦྱོང་ཚན་དེ་ནས་མར་གཟིགས་རོགས་གནང་། སྦྱོང་ཚན་དང་པོ། ཚིག་གྲོགས་རེ་འཚོལ་ས། ད་ལྟའི་འོག་གི་ཚིག་དེ་ཚོ་ལ་ཡང་ཚིག་གྲོགས་སྦྱར་རོགས་གནང་། དཔེ་ཆ་བཞག་ན་ད་ངས་འདི་ལ་གཅིག་སྟོན་པ་ཡིན་ན། ཁུ་ལབ་དེ་ལ་ཁུ་བ་ཟེར་ལབ་པ་ཡིན་ན་ང་ཚོ་ནམ་རྒྱུན་ཞལ་ལག་གི་ཁུ་བ་འོ་འདི་ལ་གོ་དགོས་ར། གཉིས་པ། ཚིག་གྲུབ་བཟོས། འདི་ཚིག་གྲུབ་བཟོ་ཡ་རེད། ད་ངས་འདི་འབུས་ཟེར་ཡ་དེ་ལ་ཚིག་གྲུབ་ཅིག་བཟོས་པ་ཡིན་ན། དཔྱིད་ཀྱི་དུས་སུ་རྩི་ཤིང་ཐམས་ཅད་ལ་མྱུ་གུ་འབུས། འོ་འདི་འདྲ་འདྲ་བོ་བཟོས་པ་ཡིན་ན་འགྲིག་གི་རེད། ད་ཁྱེད་རང་ཚོས་གཞན་པ་དེ་ཅིག་བཟོ་རོགས་གནང་། གསུམ་པ། ཡང་ཡང་བཀླགས་ཏེ་པོད་ཁྲིད་གཏོང་དགོས། ཡང་ཡང་ལབ་ན་ཐེངས་མ་གཅིག་མ་ཡིན་པ། ཡང་སེ་ཡང་སེ་ཀློག་ནས་པོད་ཁྲིད་གཏང་དགོས་རེད། སྔོན་པོ་སྔོ་སེང་ངེར། སེར་པོ་སེར་ལྷམ་མེར། དཀར་པོ་དཀར་སིང་ངེར། དམར་པོ་དམར་ལྷང་ངེར། ལྗང་གུ་ལྗང་ཐིང་ངེར། ནག་པོ་ནག་ཐིབ་བེར། སྐྱ་བོ་སྐྱ་ཐིང་ངེར། སྨུག་པོ་སྨུག་ཤིག་གེར། འོད་འོད་ཆི་ལེར། ཁྲ་ཁྲ་ཁྲ་ལམ་མེར། འོ་དེ་འདྲས་བྱས་ནས་ད་ཁྱེད་རང་ཚོས་ཡག་པོ་བྱེད་ཅང་། ཁྱེད་རང་ཚོའི་རྒན་ལགས་ཡིན་ནའི་འདྲ། ད་ནང་བཞིན་ཕ་མ་བོད་ཡིག་ཤེས་མཁན་ཚང་མ་ལོ་ལ་ཡང་ཨ་ནི་རེ་བ་ཞུས་ནས་ད་ཁོང་ཚོའི་ནང་ནས་གཅིག་ལ་ཡང་པོད་ཁྲིད་བཏང་བཅུག་རོགས་བཏང་རོགས་བྱེད་ད་གསུངས་པ་ཡིན་ན་འགྲིག་ཡོད་རེད། བཞི་པ། དཔེ་བསྟན་པ་བཞིན་བརྗོད་པ་རེ་བཟོ་དགོས། འོག་ལ་ཡང་དཔེ་བསྟན་པ་དེ་ནང་བཞིན་བྱས་ནས་བརྗོད་པ་རེ་རེ་བཟོ་དགོས་རེད། ཕར་ཕྱོགས་དེ་ལ་ཡང་ནམ་མཁའ་སྔོན་པོ་ཟེར་བྲིས་འདུག་ཨ། ད་ནང་བཞིན་དཀྱིལ་དེ་ལ་བཞིན། ཡང་དེ་ཕར་ཕྱོགས་དེ་ལ་སྔོ་སང་ངེ་ལ་བྲིས་འདུག་ཨ། བརྗོད་པ་བཟོ་དུས་ག་འདྲས་བཟོ་དགོས་ཟེར་ན་འདིའི་ནང་ལ་དཔེ་བསྟན་འདུག་ཨ། ནམ་མཁའ་སྔོན་པོ་བཞིན་དུ་སྔོ་སེང་ངེར་ཟེར་ལ་བརྗོད་པ་གཅིག་ཆགས་འགྲོ་གི་རེད་བ། ད་ག་ནང་བཞིན་སེར་ལྷམ་མེ་དེ་གཉིས་ག་རེ་ཡོད་རེད། འོ་དེ་ཕར་ཕྱོགས་སྟོང་པ་དེ་ལ་བྲིས་པ་ཡིན་ན། ད་ག་ནང་བཞིན་དཀར་པོ་ག་རེ་ཡོད་རེད། དམར་པོ་ག་རེ་ཡོད་རེད། དེ་གྱད་ཚང་མ་དགོངས་པ་བཞེས་ཀྱི་བཞེས་ཀྱི་བྱས་ན་འདིའི་ཁྱད་ཆོས་ལྡན་པའི་ཨ་ནི་རང་བྱུང་ཁམས་ཀྱི་དངོས་པོ་དེ་ཡང་ན་སྤྱི་ཚོགས་ཀྱི་རང་བྱུང་ཁོར་ཡུག་དང་སྤྱི་ཚོགས་ཁོར་ཡུག་དེ་ཚོ་ཚང་མ་ལོ་ལ་ཡང་དགོངས་པ་ཡག་པོ་བཞེས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ཁྱད་ཆོས་དེ་དག་སྦྱར་སའི་ཨ་ནི་ཐ་སྙད་ཅིག་རག་གི་རེད། འོ་ཡ། ད་བྱེད་སྒོ་ཁག་གཉིས་ས། བྱེད་སྒོ་ཁག་གཉིས་སུ་ལ་དེ་ད་འདི་ནང་ལ་མར་གཟིགས་ཡ། དང་པོ་དེ་ལ་ཀ། སློབ་མ་རྣམས་སྡེ་ཚན་བཞི་ལ་བགོས་ཏེ་སྡེ་ཚན་སོ་སོས་ནམ་དུས་རེ་རེའི་ཐོག་ལ་གོ་བསྡུར་དང་སྦྲགས་འཛིན་གྲྭའི་ནང་ནམ་དུས་ཀྱི་ཁྱད་ཆོས་ཐོག་གཏམ་བཤད་བྱེད་དུ་འཇུག་དགོས། གཉིས་པ། ཁ་དེ་ལ་ཡ། སློབ་མ་རྣམས་སྡེ་ཚན་གསུམ་ལ་བགོས་ཏེ་སྡེ་ཚན་རེ་རེ་ནས་གཞས་ཚིག་ཤོ་ལོ་ཀ་རེར་འགྲེལ་བཤད་བྱེད་དུ་འཇུག་དགོས། སློབ་མ་རྣམ་པ་ཡང་སྡེ་ཚན་གསུམ་ལ་བགོས་རྗེས་སྡེ་ཚན་རེ་རེ་ནས་འོག་གི་གཞས་ཚིག་དེ་ཚོ་ལ་ཡང་འགྲེལ་བཤད་བྱེད་འཇུག་དགོས་རེད། ད་ཁྱེད་རང་ཚོ་སྡེ་ཚན་རེ་རེའི་མི་རེ་རེ་ཡར་ལངས་ནས་འགྲེལ་བཤད་བརྒྱབ་ན་འགྲིག་གི་རེད། འོ་ཡ། ད་ད་ལྟའི་གླུ་གཞས་ལབ་ཀྱི་སློབ་ཚན་འདི་ནང་ལ་དོན་དག་རྡོག་རྡོག་ག་རེ་བཤད་ཡོད་རེད་ཟེར་ན། ང་ཚོ་ནམ་དུས་བཞི་ལ་བརྟེན་ནས་རང་བྱུང་ཁམས་ཀྱི་འགྱུར་བ་འགྲོ་སྟངས་དེ་གྱད་བཤད་ཡོད་རེད། བྱས་ཙང་ང་རང་ཚོ་སློབ་སྦྱོང་བྱེད་མཁན་ཅིག་ཡིན་པའི་ཆ་ནས། སློབ་ཚན་ནང་གི་ནང་དོན་འདི་དོན་དངོས་དང་ཟུང་འབྲེལ་བྱེད་དགོས་ཀྱི་ཡོད་སོང་ཙང་། ང་རང་ཚོ་ཕྱིའི་ཡུལ་ལྗོངས་དེ་ཚོ་ལ་དོ་སྣང་སྤྲད་ནས་སློབ་ཚན་ནང་ལ་གསུངས་བཞག་རྒྱུ་གི་དོན་དག་དེ་དོན་དངོས་ཐོག་ལ་ག་འདྲའི་འདྲ་བོ་ཞིག་འདུག་གཟིགས་དགོས་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ་ད་ལྟ་ང་རང་ཚོ་ཚང་མ་མིའི་ལུང་པར་བསྡད་དེ་ཡོད་རེད། ཡིན་ན་ཡང་། དུས་ཚོད་ཅིག་ལ་སོ་སོའི་ཕ་ཡུལ་ལ་སླེབས་པའི་སྐབས་སུ་ཕ་ཡུལ་གྱི་ཨ་ནི་དུས་བཞིའི་རྣམ་པ་དེ་ག་འདྲས་ཅིག་ཡོད་མེད་དེ། ང་རང་ཚོས་གཟིགས་ཐུབ་ཀྱི་ཡོད་པ་སོང་ཙང་། མ་འོངས་པའི་དུས་སུ་གལ་སྲིད་ང་རང་ཚོ་བོད་ལ་སླེབས་ཡག་འདྲ་བོ་བྱུང་ཡིན་ན། བོད་ཟླ་སོ་སོའི་བོད་ཟླ་གསུམ་གསུམ་གསུམ་བར་དུ་ལ་ཡ་ནམ་དུས་འགྱུར་བ་ག་འདྲས་ག་འདྲས་ག་འདྲས་འགྲོ་གི་ཡོད་མེད་དེ། གཞི་གཙོ་བོ་དེ་ད་ལྟའི་སློབ་ཚན་འདི་ཡང་གཞི་བཞག་ས་དེ་བོད་ཀྱི་ཡུལ་ལྗོངས་ཀྱི་རྣམ་པ་ལ་བརྟེན་ནས་བཞག་ཡོད་རེད། བྱས་ཙང་ཨ་ནི་བོད་ཀྱི་ཡུལ་ལྗོངས་ཀྱི་རྣམ་པ་འདི་ཡག་པོ་ཅིག་མཁྱེན་འདོད་པ་ཡིན་ན། ང་རང་ཚོ་ད་ལྟ་ནས་སོ་སོའི་རང་གི་རིག་གཞུང་དང་ཨ་ནི་དེང་རབས་ཤེས་ཡོན་ཚང་མ་ལ་ཡ་ཨ་ནི་སྦྱོང་བརྡར་བྱས་ནས། མ་འོངས་པ་བོད་ཀྱི་མཛེས་སྡུག་ལྡན་པའི་དུས་བཞིའི་རྣམ་པ་དེ་ལ་ཡ་ཨ་ནི་མགྱོགས་ནས་མྱུར་དུ་ཨ་ནི་མཐོང་ཡ་ཡི་ཆེད་དུ་ཚང་མ་གིས་འབད་བརྩོན་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ལྷག་པར་དུ་དུས་བཞིའི་འགྱུར་བ་ལ་བརྟེན་ནས་རང་བྱུང་ཁམས་འདི་མཛེས་སྡུག་ལྡན་པ་བྱེད་ཡོད་དུས། ང་ཚོས་འདི་ལ་ཡ་གཅེས་སྤྲས་བྱེད་དགོས་ཡ་དེ་ཡང་སློབ་ཚན་དེའི་ཞོར་ལ་ང་ཚོས་དོ་སྣང་གནང་དགོས་ཡ་ཅིག་རེད་བསམ་གྱི་འདུག་ཚང་མ་ལ་ཐུགས་རྗེ་གནང་།